གི་ཆི་རེད་ན་གཟུགས་སུ་བཀོད། བདུད་རྩི་དེ་སླར་ཡང་ཡོང་བའི་ཆི་རེད་ན་གངྒཱ་ཆུ་བོ་གི་ཆི་རེད་ན་གཟུགས་སུ་བཀོད་བཏང་ཟིག་དེས་ན་གཟུགས་ཅན་གྱི་གཟུགས་ཅན་ནམ་ཡང་ན་ཆི་རེད་ན་གཟུགས་ཅན་འཕར་མ་དེ་ཟེར་གྱི་རེད། རྐང་བ་བཞི་བ། ང་ལས་ལོངས་ཞེས་གྲོགས་པོས་སྨྲས་དེ་ཟེར་གོ་ནོ། འདི་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། རང་བཞིན་བརྗོད་པའི་རྒྱན་ན་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ཆི་རེད་ན་བཞི་ཡོད་ལ། དེའི་ནང་ནས་ཆི་རེད་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་གོ་ནོ་འདི་རེད། དེ་ནས་ལེའུ་གསུམ་པ་གི་ནང་གི་ཆི་རེད་ན་གནད་དོན་གཉིས་པ་བཤད་ཚར་སོང་བ་རེད། ད་འུ་ཆོས་ལེའུ་གསུམ་པ་གི་གནད་དོན་གསུམ་པ་བཤད། མགྲིན་པ་བཅུ་བ་གི་ཆི་རེད་ན་ཡིན་རུང་ངོ་ཆི་རེད་ན་ཁོས་དཀའ་བ་ཆི་མོ་ཟིག་སྤྱད་ལས་ཁྱོད་ལྷ་ཆེན་དབང་ཕྱུག་ག་མཆོད་པ་ཡིན་ལ་ཟེར་གོ་ནོ་འདི་གི་དཀའ་ཐུབ་ཀྱི་ཚུལ་སོ་དེ་ཆི་རེད་ན་དངོས་གྲུབ་ཞུས་པ་ར། ཅ་ཅོའི་གླུ་ཡིས་ཅོ་ནས་འདྲེན་ཁྱོད་ཅི་ཡང་མཆོད་ཚིག་ཅེ་སྤྱང་སྐད་མཚུངས་ལུས་ཞུ་ཞིང་། ཆ་ལུགས་བཙོག་པའི་ཆོ་ག་ལ་འབད། ཆུ་གཙང་མཆོད་ཡོན་རིན་ཐང་ཆེ་བའི་སྐྱོགས་ནང་དུ། ཇ་ཡི་བཏུང་བས་ཨུ་མའི་ཇོ་བོ་ཇི་ཙམ་དགྱེས་པའི་ཇེ་མང་འདོད་ཡོན་ཇི་སྲིད་གོས་སོགས་གསུངས་འདི་དག་ཉ་གང་ཟླ་བར་འཆི་བའི་ཉི་འོད་ཉེ་བའི་སྐབས་མེད། ཉོ་ཚོང་རེ་བ་ཉུང་ངུ་མིན་འདིའི་སླད་དུའོ་ཟེར་གོ་ནོ། གན་རེད། ཤོ་ལོ་ཀ་འདི་དོན་གྱི་ལ་ཁ་ནས་བཤད་ན་ཆི་རེད་ཟེར་ན་ཁི་གི་ནང་དོན་གྱི་ཆ་ནས་རིམ་པ་གཉིས་ལ་བགོས་ན་ཆོག་གི། ཚིག་རྐང་དང་པོ་དང་གཉིས་པ་གསུམ་པ་འདི་ཆོས་ཆི་རེད་ཟེར་ན་མགྲིན་བཅུ་གི་ཁོས་ཆི་རེད་ཟེར་ན་ལྷ་ཆེན་དབང་ཕྱུག་ཁྱོད་ལ་དཀའ་བ་ཇི་བཞིན་དུ་ཆི་རེད་ཟེར་ན་སྤྱད་ལས་དང་ཁྱོད་མཆོད་པ་ཆི་མོ་ཟིག་འབུལ་བ་དེའི་གནས་ཚུལ་དེ་བཤད་གོ། ནང་དོན་གཉིས་པ་ཡིན་ན་ཆི་རེད་ཟེར་ན། ངས་འདི་མོ་གི་ཆི་རེད་ཟེར་ན་དཀའ་བ་སྤྱོད་གོ་ནོ་གི་རྒྱུ་མཚན་ཅི་ཡིན་དེ་ཟེར་ན། ད་ང་འཆི་བ་མེད་པའི་དངོས་གྲུབ་ཟིག་དགོས་ནི་དེ་ཟེར་ཡ་ར་དངོས་གྲུབ་གསུང་གོ་ནོ་འདི་མོ་གི་ཆི་རེད་ཟེར་ན། ནང་དོན་གི་ཆ་ནས་བཤད་ན་གཉིས་ཡོད་གི། དེ་ནས་འུ་ཆོས་ཐོག་མར་འབྲུ་འགྲེལ་དེ། འདི་ནས་ཅ་ཅོའི་གླུ་ཡིས། ཅ་ཅོ་ཟེར་གོ་ནོ་འདི་ཆི་རེད་ཟེར་ན་དོན་གྱིས་སྟོང་བ། ཁི་གི་བརྗོད་བྱ་དོན་གྱིས་སྟོང་བ་ཡིན་ན་ཆི་ན་ཅ་ཅོའི་ངག་དེ་ཟེར་ག། དེ་ཀྱང་ནང་དོན་གྱི་ཅང་མེད་ནས་རང་ལབ་དོན་འབྱིན་གོ་ནོ་འདི་ལྟ་བུ་ལ་ཆི་རེད་ཟེར་ན་ཅ་ཅོའི་ངག་རེད། མགྲིན་པ་བཅུ་བ་ངས། སྲིན་པོ་གི་རྒྱལ་པོ་ཆི་རེད་ཟེར་ན་མགྲིན་པ་བཅུ་བ་བདག་གི་དེ་ཟེར། ཅ་ཅོའི་གླུ་གི། འདི་གི་ཆི་རེད་ཟེར་ན་དབྱངས་རྟ་ལ་བཀུག་ནས། ད་སྙིང་པོ་དེ་ར་ཡོད་ཀྱི་མ་རེད། ཁོའི་ཚིག་འདི་ཐམས་ཅད་ལ། ད་ཁི་གི་ཆི་ན་ཁེངས་སྐྱུང་གི་སྨྲས་ནོ་གི་ཚིག་ར། ངའི་ངག་འདི་ཐམས་ཅད་ལ་ཆི་རེད་ཟེར་ན་སྙིང་པོ་དེ་ར་ཡོད་ཀྱི་མ་རེད་ད། མེད་གང་ར། ངས་ཆི་རེད་ཟེར་ན་ཅོ་ནས་འདྲེན་ཁྱོད། ཅོ་ཟེར་གོ་ནོ་ཨ་ཡེ་ཆོས་ཅོ་ཏོ་ག། ད་མྱི་ཚོ་ཆི་རེད་ཟེར་ན་ཆུ་ལྷུང་སོང་ན་སྐྲ་གི་བཟུང་ཡ་ར་ཅོ་ཏོ་གི་བཟུང་ཆི་རེད་ཟེར་ན་ཡ་ར་འདྲེན་ག། དེ་ནོ་ཅང་གི་འདིའི་སྐབས་འདི་ལ། ལྷ་ཆེན་དབང་ཕྱུག་ཁྱོད་ད་ཆི་རེད་ཟེར་ན། འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བའི་མགོན་པོ་རེད། དེས་ན་ད་ཁྱོད་ཆི་རེད་ཟེར་ན་ང་སྡུག་བསྔལ་གྱི་རྒྱ་མཚོ་ནང་ཆི་རེད་ཟེར་ན་བྱིང་ཡོད་ནོ་དེའི་སྐབས་དེ་ལ་ད་ཁོས་སྐྲ་གི་ཅོ་ཏོ་ནས་བཟུང་བས་ད་ཡ་ར་འདྲེན་མཁན་རེད་ཟེར། འོ་ན་ཅོ་ནས་འདྲེན་པ། ཅོ་ནས་འདྲེན་པ་ཁྱོད་སུ་རེད་ཟེར་ན་ལྷ་ཆེན་དབང་ཕྱུག་རེད། ལྷ་ཆེན་དབང་ཕྱུག་ཁྱོད་ལ། ངས་འཆི་བ་མེད་པའི་དངོས་གྲུབ་འདི་ལ་བསྡད་བཏང་ཟེར། ཅི་ཡང་མཆོད་ཚིག་ཟེར། ད་ཆི་མོ་གི་ཆི་རེད་ཟེར་ན་མཆོད་པའི་ཚིག་བསྟོད་པ་གི་ཚིག་ཚིག་སྙན་མོ། ངག་ཡག་པ། འདི་མོ་ད་ཆི་རེད་ཟེར་ན་ཆི་ཆི་ཟིག་ཡོད་ན། འཇིག་རྟེན་ན་ཆི་ཟིག་ཡོད་ན་ད་ངས་དེ་ཁ་གི་ད་ཁྱོད་བ་གི་མ་མཆོད་པའི་བྱ་བ་ཟིག་མེད། ངས་ཁྱོད་མཆོད་གོ་ནོ་གི་སྐབས་འདི་ལ། ཁོའི་སྐད་ཀྱི་གདངས་ཇི་ལྟ་བུ་ཡིན་ཟེར་ན། ཅེ་སྤྱང་སྐད་མཚུངས་དེ་ཡོད་ཀ། སྤྱང་ཀི་ཆི་རེད་ཟེར་ན་ཧིང་འདེད་གོ་ནོ་གི་ལྟ་བུ། འདི་མོ་གི་ཆི་རེད་ཟེར་ན་སྐད་གསང་མཐོན་པོ་གི་སྒོ་ནས་ཆི་རེད་ཟེར་ན་ད་ཁོས་ཁྱོད་བ་གི་གསོལ་བ་བཏབ་པས། མཆོད་བརྗོད་ཡིན་ལ། ལུས་ཞུ་ཞིང་དེ་ཟེར། འོ་ན་ཁོས་ཆི་རེད་ཟེར་ན་སྐབས་དེ་གི་ཆི་རེད་ཟེར་ན། རྣམ་པ་ཆི་མོ་ཟིག་ཡིན། ལུས་ཀྱི་ཆི་རེད་ཟེར་ན། རྣམ་པ་ཆི་མོ་ཟིག་ཡིན་དེ་ཟེར་ན། ད་མུ་སྟེགས་པ་ཐམས་ཅད་ཀྱི་ཆི་རེད་ཟེར་ན་ཁ་ལྷོ་བྱང་ནུབ་གསུམ་ལྟ་བུའི་སྲོལ་ཡོད་ཀ། དེ་བཞིན་དུ་ཆི་རེད་ཟེར་ན་ཁྱོད་གང་ན་བཞུགས་གི། ལྷ་ཆེན་དབང་ཕྱུག་ཁྱོད་ཆི་རེད་ཟེར་ན་གར་ནས་ཁོས་བ་གི་མི་ཤེས་གི། དེ་ནོ་ཅང་གི་མཚམས་མཚམས་ན་ཁྱོད་ཤར་ཕྱོགས་ན་བཞུགས་ཡོད་ཀྱི་རེད་པ་ཟེར་ཁོ་ཁ་ཤར་ར་འཁོར། མཚམས་མཚམས་ན་ཁྱོད་ཆི་རེད་ཟེར་ན་ནུབ་ཕྱོགས་ན་བཞུགས་ཡོད་ཀྱི་རེད་པ་ཟེར་ཁོ་ཁ་ཆི་རེད་ཟེར་ན་ནུབ་ཕྱོགས་ག་འཁོར། མཚམས་མཚམས་ན་ཁྱོད་ཆི་རེད་ཟེར་ན་ལྷོ་ན་ཡོད་ཀྱི་རེད་པ་ཟེར། མཚམས་མཚམས་ན་ཁྱོད་བྱང་ན་ཡོད་ཀྱི་རེད་པ་དེ་འདོད་ལས་ད། ཁོ་བ་གི་ཕྱོགས་བཞི་བོ་ཆི་རེད་ཟེར་ན་ཁ་འཁོར་རེ་དེ་དང་ལུས་འདི་ཧར་ར་གཅུས་ཚུར་ར་གཅུས་ནས་ད་ཁྱོད་ཆི་རེད་ཟེར་ན་ཕྱག་འཚལ་ནི་ཡིན། ཆ་ལུགས་བཙོག་པའི་ཆོ་ག་ལ་འབད་དེ་ཡོད་ཀ། དེ་མི་ཚད་གི་ཁོའི་ཆ་ལུགས་འདི་ཆི་མོ་ཟིག་ཡིན་ཟེར་ན་ཁོ་ཨུ་ཚུགས་གི་བསྡད་བཏང་ཟིག་ཁོ་ཨུ་ཚུགས་གི་བསྡད་བཏང་ད་ཁྱོད་ཅིག་མཆོད་ན་ཁྱོད་ཡོད་གི་འདི་ཡོང་ཁོ་འཆི་བ་མེད་པའི་དངོས་གྲུབ་ཅིག་ད་སྟེར་དགོས་གི་དེ་འདོད་ལས་དེ། ད་ཁོ་ཆི་རེད་ཟེར་ན་ཨུ་མོའི་ཁ་ནས་ཨུ་ཚུགས་གི་བསྡད་བཏང་ཟིག་ད་ཁོས་ཁྱོད་བ་གི་མཆོད་པའི་ཆོ་ག་ལ་ཆི་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་ཆི་རེད་ཟེར་ན་འབད་པ་ཡིས་བསྡད་ནས། དེ་མི་ཚད་གི་ཆུ་གཙང་མཆོད་ཡོན་རིན་ཐང་ཆེ་བའི་སྐྱོགས་ནང་དུ། ཁོས་ཁྱོད་བ་གི་ཆུ་གཙང་མ་ཡན་ལག་བརྒྱད་དང་ལྡན་པ། འདི་ལྟ་བུའི་ཆི་རེད་ཟེར་ན་དྲི་མ་མེད་པ། འདི་མོ་གི་ཆི་རེད་ཟེར་ན་ཆུ་ཁ་གི་ཆུ་གཙང་མ་གི་ད་ངས་ཁྱོད་བ་གི་མཆོད་པའི་ཆི་རེད་ཟེར་ན་ཡོན་ཏན་འདི་བགྲངས་ནས། མཆོད་ཡོན། ཁོས་ཁྱོད་བ་གི་འདི་མོ་གི་ཆི་རེད་ཟེར་ན་མཆོད་པ་ཡིན་པ་མེ་ཏོག་ལ་ཡང་མདུང་དག་བསྣན་ཟེར་གོ་ནོ་གན་འདི། འདིའི་གོ་དོན་ཆི་ཟིག་རེད་ཟེར་ན། རང་གི་མགོ་བོ་ཐམས་ཅད་ཀྱང་ཕངས་སེམས་མེད་པར་ནས། མཆོད་པ་ཡིན་ནོ་འདི་ཆི་རེད་ཟེར་ན་ལྷ་ཆེན་པོ་དབང་ཕྱུག་ག་ཆི་རེད་ཟེར་ན། མེ་མཆོད་ཀྱི་སྦྱིན་སྲེག་གི་རྫས་སུ་བྱིན་པའི་དཀའ་ཐུབ་གཞན་སུ་ཞིག་གིས་ཀྱང་བྱ་དཀའ་བ་དེ་མོ་ཟིག་ཆི་རེད་ཟེར་ན་ཁིར་གི་རིན་པོ། དེ་ནོ་གི་རྐྱེན་གིས་ཁིར་གི་རྒྱུད་འདི་ཁིར་གི་སེམས་རྒྱུད་འདི། ཁེངས་པ་ཧ་ཅང་ཆེན་པོ་སྐྱེས་ནས་ཁེངས་གཏམ་གི་ང་རོ་ར་ དྲག་པོའི་གད་རྒྱངས་ཀྱི་སྒྲ་དབྱངས་མཐོན་པོ་སྒྲོག་པའི་སྲིན་པོ་གི་རྗེ་བོ་རེད། རབ་ཏུ་ཁེངས་པའི་སྒྲ་དབྱངས་ཅན། ཆི་ཟིག་ག་ཁིར་གི་ཁེངས་དགོས་ནི་རེད། ཁེངས་དོན་གི་རྩ་བ་ཆེས་ཤིན་ཏུ་ཆི་རེད་ཟེར་ན་བ་གི་གཞལ་དཀའ་བ་རིན་ཐང་མེད་པ། འདི་མོ་གི་ཆི་རེད་ཟེར་ན་རིན་ཐང་ཆེ་ནོ་གི་སྐྱོགས་མགོ་གི་ནང་ང་དེ་ཟེར། སྐྱོགས་ཐུམ་འདིའི་ནང་ང་། ཁོས་ཆི་ཟིག་བླུགས་ག་དེ་ཟེར་ན་ཇ་ཡི་བཏུང་བའི། ཇ་གི་བཏུང་བ་འདི་བླུགས་ག་ཇ་སྐྱེམས་འདི་ཆི་རེད་ཟེར་ན་ཡར་ར་བླུགས་ནས། ཁྱོད་བ་གི་ཇ་དགའ་རྒྱུ་རེད་པ་དེ་འདོད་ལས་ཆི་རེད་ཟེར་ན་ཁོས་བ་གི་མཆོད་པ་ནི་དགྱེས་པའི་ཟེར་གོ་ནོ་དགའ་བའི་དོན་དག་རེད། མཉེས་པར་བྱས་པའི་དོན་དག་རེད། གླང་ཆེན་གི་མྱིང་ང་ལག་མོང་ཟེར་དགོས་དོན་གི་རྒྱུ་མཚན་ཆི་ཟིག་རེད་དེ་ཟེར་ན། ཨོ་ཁྱོད་ཆི་མོ་ཟིག་ཆི་རེད་ཟེར་ན་དགའ་གི་ཆི་ཁེ་དགའ་གི་ཁོས་ཁྱོད་དེ་ཁེ་ད་ཆི་རེད་ཟེར་ན་མཆོད་པ་ཡིན་ནི། དེ་མི་ཚད་གི་ད་འོང་ཆི་རེད་ཟེར་ན། ཁོས་ཁྱོད་ཇེ་མང་འདོད་ཡོན། ཁྱོད་བ་གི་འདོད་པ་ཆི་ཟིག་ཡོད་གི། དེ་ད་ཆི་རེད་ཟེར་ན་ཉིན་རེ་བཞིན་དུ་ཇེ་མང་ར་ཇེ་མང་གི་སྒོ་ནས་ཁོས་ཁྱོད་མཚམས་མཚམས་མ་ཆི་རེད་ཟེར་ན་ཁྱོད་འདི་གི་ད་ཆི་རེད་ཟེར་ན་དགའ་གི་འཇུག་ཐུབ་རྒྱུ་རེད། མཚམས་མཚམས་མ་ཁྱོད་བ་གི་འདི་གི་ད་མཉེས་གི་འཇུག་ཐུབ་རྒྱུ་རེད་པ་འདོད་ལས་ཁོ་རང་གི་སེམས་མ་དྲན་ནོ་གི་ཆི་རེད་ཟེར་ན་བ་གི་བྱ་བ་འདི་ཐམས་ཅད་ཡོང་བས་ད་ཁྱོད་ཆི་རེད་ཟེར་ན་ཁྱེད་འདོད་པའི་ཆི་རེད་ཟེར་ན་ཡོན་ཏན། ཁྱེད་འདོད་པའི་ཆི་རེད་ཟེར་ན་དཔལ་ཡོན་འདི་ད་ཆི་རེད་ཟེར་ན་ཁོས་སྐོང་རྒྱུ་གི་ཆེད་དུ་རེ་བ་འདི་ཆི་རེད་ཟེར་ན་འདོད་པའི་རེ་བ་འདི་སྐོང་རྒྱུ་གི་ཆེད་དུ། ད་ངས་ཆི་རེད་ཟེར་ན་ཅི་རྩིས་ཟེར་གོ་ནོ་ས་ཆ་གི་མྱིང་རེད། རྒྱ་ནག་གི་ཡུལ་གི་ཆི་རེད་ཟེར་ན་དར་གོས་མང་ས། དར་གོས་མང་ཐོན་ས་འདི་མོ་གི་ས་ཆ་གི་མྱིང་རེད། དེ་གི་ཆི་རེད་ཟེར་ན་ཅི་རྩིས་ས་ཆ་གི་ཆི་རེད་ཟེར་ན་གོས་དར། འདི་ལ་སོགས་པའི་ཆི་རེད་ཟེར་ན་ཟོང་ཟེར་གོ་ནོ་དངོས་པོ་ར། དངོས་པོ་འདི་ཐམས་ཅད་གི་དེ་ཟེར། ད་ཁྱོད་བ་གི་ཡ་ར་མཆོད་པ་འབུལ་ནི་ཡིན། མཆོད་པ་འབུལ་ན་ཁོས་ཆི་རེད་ཟེར་ན་གཞན་གྱིས་བྱ་དཀའ་བའི་ཆི་རེད་ཟེར་ན་མགོ་བོ་རྣམས་ཀྱང་ཐང་མེད་དུ་བཅད་དེ་ཆི་རེད་ཟེར་ན་སྦྱིན་སྲེག་གི་དཀའ་ཐུབ་བྱས་པ། དེ་མི་ཚད་གི་ཆི་རེད་ཟེར་ན་ཁྱོད་ད་ངས་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་སྟེར་བའི་ཆི་རེད་ཟེར་ན་མགོན་པོ་རེད་དུ་འདོད་ལས་ཁོས་ཁྱོད་བ་གི་ཇེ་ཞིང་གི་སྐད་བཞིན་དུ་ཆི་རེད་ཟེར་ན་གསོལ་བ་བཏབ་པ། དེ་མི་ཚད་གི་ཁྱོད་བ་གི་གར་བཞུགས་མ་ཤེས་པར་ཁ་ཆི་རེད་ཟེར་ན་ཤར་ལྷོ་ནུབ་བྱང་གང་ང་ར་ཆི་རེད་ཟེར་ན་འཁོར་དེ་དང་ཁྱོད་གསོལ་བ་བཏབ་པ། དེ་མི་ཚད་གི་ཁོ་བ་གི་ཆ་ལུགས་བཙོག་པོ་གི་སྒོ་ནས་ངས་ཁྱོད་མཆོད་པའི་ཆོ་ག་ལ་འབད། དེ་མི་ཚད་གི་ཆི་རེད་ཟེར་ན་རིན་པོ་ཆེ་གི་སྐྱོགས་མགོ་གི་ནང་འདི་ལ་ཟེར་གོ་ནོ་ཁི་གི་དོན་གི་ཆི་རེད་ཟེར་ན་ནང་དོན་འདྲ་མོ། ཁི་གི་ནང་དོན་གཙོ་བོ་འདྲ་མོ་དེ་རེད། སྔོན་ཆད་ཆི་རེད་ཟེར་ན་རབ་ཏུ་ཁེངས་པའི་སྒྲ་དབྱངས་ཅན། གླང་པོ་ལག་མང་ང་རྒྱལ་བྱེད་ཟེར། སྔོན་ཆད་ཆི་རེད་ཟེར་ན་ལྷ་ཞིམ་ཞིང་མངར་བའི་ཆི་རེད་ཟེར་ན་ཇ་བླུགས་ཡང་ཁྱོད་ཆི་རེད་ཟེར་ན་དགྱེས་གི་ཟེར། དེ་མོ་གི་མཆོད་པ། དེ་མི་ཚད་གི་དང་པོ་ཆི་རེད་ཟེར་ན་ཉིན་རེ་བཞིན་དུ་ཇེ་མང་ར་ཇེ་མང་ཁྱོད་ཆི་དགའ་ན་དེ་ལྟ་བུའི་ཆི་རེད་ཟེར་ན་འདོད་པ། འདི་ཆི་རེད་ཟེར་ན་སྐོང་ཨེ་ཐུབ་གི་སྟེ། དེའི་གཞུག་ནས་ཆི་རེད་ཟེར་ན། རྒྱ་ནག་གི་ཅི་རྩིས་ས་ཆ་གི་ཆི་རེད་ཟེར་ན་གོས་དར་འདི་ལ་སོགས་པའི་ཆི་རེད་ཟེར་ན་དངོས་པོ་འདི་དག་ད་ངས་ཁྱོད་བ་གི་འདི་ཁའི་མཆོད་པ་མང་ང་འབུལ། དེ་ཡིན་ན་འདི་གི་ཆི་རེད་ཟེར་ན་དགོས་པ་གང་གི་ཕྱིར་དུ་ཆི་རེད་ཟེར་ན་མཆོད་པ་འདི་མོ་ཟིག་འབུལ་ནས་ཁོ་དམིགས་བྱ་ཆི་ཟིག་བ་འདི་ལ། འཆི་བའི་ཉི་འོད་ཉེ་བའི་སྐབས་མེད། ད་ཤི་རྒྱུ་གི་ཉི་མ་གི་འོད་ཟེར་འདི་ཆི་རེད་ཟེར་ན་ཉེ་བ་རེད། ཐག་ཉེ་ཡོང་རྒྱུ་གི་ཆི་རེད་ཟེར་ན་གོ་སྐབས་འདི་ད་ཆི་རེད་ཟེར་ན་མེད་གི་ཟིག་བཏང་ཟིག་འདི་གི་རྒྱུ་མཚན་ཆི་རེད་ཟེར་ན་ཚེས་15་གི་དགོང་མོ། ཟླ་བ་ར་ཆི་རེད་ཟེར་ན་ཉི་མ་གཉིས་གི་བར་ཐག་ཟིག་གི་རིང་ནི་ར། དེ་ནོ་ཅང་གི་ད་ཆི་རེད་ཟེར་ན། ཨོ། ཉི་མ་གི་འོད་ཟེར་འདི་ད་ཆི་རེད་ཟེར་ན་ཚེས་15་གི་དགོང་མོ་ཟླ་བ་ལ་ཆི་རེད་ཟེར་ན་ཕོག་ག་དེ་ནོ་ཅང་གི་དེ་གི་ཆི་རེད་ཟེར་ན་དེ་འཆི་བ་ལྟ་བུ་ལ་དཔེ་བཞག་དང་། ཨོ། འཆི་བ་གི་ཉི་མ་གི་འོད་འདི་ད་ཁོ་ཟླ་བ་གི་ལ་ཀ་ཁོའི་ཚེ་སྲོག་གི་ཆི་རེད་ཟེར་ན་ཟླ་བ་འདི་ལ་ཀ་ད་ཆི་རེད་ཟེར་ན་ཕོག་རྒྱུ་གི་སྐབས་མེད་ནི་དེ་མོ་ཟིག་ཁོས་འདོད་གི། འདོད་ན་ཁོས་གོང་གི་ཆི་རེད་ཟེར་ན་དངོས་པོ་འདི་དག་ཁྱེར་ཡོང་བ་ཟོང་འདི་དག་ཡོད་ལ། དངོས་པོ་འདི་དག་ཁ་གི་ད་ཆི་རེད་ཟེར་ན་ཁྱོད་ཚོང་ཟིག་བརྒྱབ་ན་འདོད་གི། ཚོང་ཆི་ཟིག་གི་ཆི་རེད་ཟེར་ན་བརྒྱབ་ན་འདོད་གི་ཟེར་ན། ངས་ཁྱོད་བ་གི་ནས་སྐད་གསང་མཐོན་པོ་གི་སྒོ་ནས་ཁྱོད་བ་གི་གསོལ་བ་བཏབ། དེ་མི་ཚད་གི་ཆ་ལུགས་བཙོག་པོ་གི་སྒོ་ནས་ཁྱོད་བ་གི་མཆོད་པའི་ཆོ་ག་ལ་འབད། ཆུ་གཙང་མཆོད་ཡོན་གི་རིན་ཐང་ཆེ་བའི་སྐྱོགས་མགོ་ནང་ང་ཆི་རེད་ཟེར་ན། ཞིམ་ཞིང་མངར་བའི་ཆི་རེད་ཟེར་ན་ཇ་བླུགས་འདི་ཐམས་ཅད། ཁྱོད་ཤི་ནས་བསྡད་དང་ཁྱེད་ལག་ནས་ངས་ཆི་ཟིག་ཉོས་ན་འདོད་གི་ཟེར་ན། འཆི་བ་མེད་པའི་དངོས་གྲུབ་ཉོས་ན་འདོད་གི། ད་ངས་ཁྱོད་འདི་མོ་གི་ཆི་རེད་ཟེར་ན་བ་གི་གཞན་གྱིས་བྱ་མི་ཐུབ་པའི་དཀའ་ཐུབ་འདི་མོ་ཟིག་ཆི་རེད་ཟེར་ན་ཡིན་ནས་ཁྱོད་མཆོད་པ་ཡེད་དགོས་གི། དེས་ན་ད་ཁྱེད་ང་ཆི་རེད་ཟེར་ན་འཆི་བ་མེད་པའི་དངོས་གྲུབ་འདི་ད་ཆི་རེད་ཟེར་ན་གནང་དགོས་ཀྱི་རེད། ད་འུ་གཉིས་ཀྱིས་ཚོང་ཟིག་རྒྱག་ཚོང་རྒྱག་རྒྱུ་འདིའི་ཆེད་དུ་ད་ཆི་རེད་ཟེར་ན་ད་ཁོས་འདི་མོ་གི་དཀའ་བ་སྤྱད་ནི་ཡིན་དེ་ཟེར། སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་གིས་ད་ཆི་རེད་ཟེར་ན་ལྷ་ཆེན་དབང་ཕྱུག་གིས་ཁྱེད་ང་དངོས་གྲུབ་སྟོན་ར་ངས་ཁྱོད་སྟེར་དུ་ཟེར་དགོས་དུས་སྐབས་འདི་ལ་བཤད་ནོ་གི་ཚིག་ད་ཆི་རེད་ཟེར་ན་ཤོ་ལོ་ཀ་འདི་རེད། འདིའི་ནང་གི་ནང་དོན་གཙོ་བོ་ཚིག་གཅིག་ཏུ་བསྡུས་ནས་བཤད་ན་ཆི་རེད་ཟེར་ན། ཨོ། སྲིན་པོ་གི་རྗེ་བོ་ཁོས་ཆི་རེད་ཟེར་ན་ལྷ་ཆེན་དབང་ཕྱུག་ཁྱོད་ད་ཆི་རེད་ཟེར་ན་བ་གི་དཀའ་བ་ཚད་མེད་པ་ཟིག་སྤྱད་ལས་ད་ཆི་རེད་ཟེར་ན་ཁྱོད་མཆོད་པ་འབུལ་ནི་ཡིན། དེས་ན་ད་ཁྱེད་ང་ཆི་རེད་ཟེར་ན་དངོས་གྲུབ་ཟིག་བྱིན་ཟེར་གི་ནོ། བརྗོད་བྱ་གི་དོན་གཙོ་བོ་དེ་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདི་གི་སྙན་ངག་གི་རྒྱན་འདི་ཆི་རེད་ཟེར་ན། ཞལ་ཤུལ་ངག་དབང་བསྟན་འཇོམས་ཀྱི་ཆི་རེད་ཟེར་ན་འགྲེལ་བ་ནང་ན། སྦྱར་བ་སོགས་ཡོན་ཏན་བཅུའི་ནང་ཚན་གྱི་སྙན་པའི་ཡོན་ཏན་ལས་ཤར་ལྷོ་ཐུན་མོང་གི་བཞེད་པའི་ཚིག་ལ་བསྐོར་བའི་རྗེས་ཁྲིད་ཀྱི་རྒྱན་དུ་གསུངས་ཡོད་ག་རྒྱན་ཡིན་དུ་གསུངས་ཡོད་ག་འོན་ཀྱང་ཆི་རེད་ཟེར་ན་འདི་ལ་སྙན་ངག་འདི་ལ་ཆི་རེད་ཟེར་ན། རྗེས་ཁྲིད་ཀྱི་རྒྱན་ལ་བརྟེན་ནས་ར་ཆི་རེད་ཟེར་ན་ཆེས་ཆེར་ཁྱད་པར་དུ་འཕགས་པའི་ཆི་རེད་ཟེར་ན་ཡོན་ཏན་ལྡན་གི། དེ་ནོ་ཀྱང་གི་རྒྱན་དེ་ལྟ་བུ་ཟིག་གི་སྐྱེ་བ་བཞག་བཏང་ན། ཞང་ཞུང་བ་གི་ཆི་རེད་ཟེར་ན་སྙན་ངག་འདི་གི་སྐད་འདྲ་མོ་དོན་འདྲ་མོ་ཙི་གེ་ཟིག་ཉམས་འགྱོ་གི། ཁི་གི་ཆི་རེད་ཟེར་ན་ཉམས་འདྲ་མོ་ཙི་གེ་ཟིག་དམའ་འགྱོ་གི། སྙན་པའི་ཡོན་ཏན་གྱི་ཆི་རེད་ཟེར་ན་རྗེས་ཁྲིད་དེ་ཆི་རེད་ཟེར་ན་སྐྱེས་མའི་མཚུངས་པ་དང་མིང་གཞི་གཅིག་པ་བརྩེགས་པ་དང་ཆི་རེད་ཟེར་ན་དབྱངས་གང་རུང་འདྲ་བ་ཙམ་གྱིས་ཆོག་པ། དེ་ཆི་རེད་ཟེར་ན་སྙན་པའི་ཡོན་ཏན་གྱི་ཆི་རེད་ཟེར་ན་རྗེས་ཁྲིད་ཀྱི་རྒྱན་གྱི་མཚན་ཉིད་དང་ཁྱད་ཆོས་རེད། འོ་ན་འདི་ནས་ཆི་རེད་ཟེར་ན་དེ་ཙམ་དུ་མ་ཟད། ཅ་ཆ་ཅ་ཉ་ཟེར་ཆི་རེད་ཟེར་ན་ཀ་ཕྲེང་གི་རྒྱན་ན་ཆི་རེད་ཟེར་ན་སྦྱར་ཡོད་ཀ། དེའི་མི་ཚད་གི་ཀ་ཕྲེང་གི་རྒྱན་འདི་རིམ་པ་བཞིན་བསྒྲིགས་ནི་མི་ཚད་གི། སྡེ་པ་གཉིས་པ་ར་ཁི་གེ་ཅ་ཆ་ཅ་ཉ་ཡིན་ན་སྡེ་པ་གཉིས་པ་འདི་རིམ་པ་བཞིན་དུ་བསྒྲིགས་ནི་མི་ཚད་གི་ཆི་རེད་ཟེར་ན་རྐང་བ་རེ་རེ་གི་ནང་ན། མིང་གཞི་གཞིར་བཞག་གི་ཆི་རེད་ཟེར་ན་ཅི་ཅུ་ཅེ་ཅོ་ཆི་ཆི་ཆེ་ཆོ་འཇི་འཇུ་ཇེ་འཇོ་ཉི་ཉུ་ཉེ་ཉོ་ཟེར། དབྱངས་ཨེ་ལ་སྦྱར་བའི་ཆི་རེད་ཟེར་ན། སྙན་ངག་གི་རྒྱན་ཡོད་གི། དབྱངས་ཨེ་ལ་ངེས་པའི་ཆི་རེད་ཟེར་ན་རྒྱན་ཡོད་གི། རྒྱན་གྱི་སྦྱོར་ཚུལ་འདི་ལྟ་བུ་ཆི་རེད་ཟེར་ན་བོད་ཀྱི་མཁས་པ་སྔ་མ་ཐམས་ཅད་ཀྱིས། སྙན་ངག་མེ་ལོང་མ་གི་གཞུང་ལུགས་འཕེལ་རྒྱས་གནང་ནོ་གི་ཆི་རེད་ཟེར་ན་མཛད་རྗེས་རླབས་ཆེན་ཟིག་རེད། འདི་ཀ་ཕྲེང་གི་རྒྱན་གྱི་ནང་ནས་ཆི་རེད་ཟེར་ན། བྱ་སླ་བ་དང་བྱ་དཀའ་བ་ཟེར་ཡོད་ཆེ་གཉིས་བཤད་ལ། དེའི་ནང་ནས་ཆི་རེད་ཟེར་ན་བྱ་དཀའ་བའི་ཀ་ཕྲེང་གི་རྒྱན་རེད། རྒྱན་འདི་ལྟ་བུ་ཡིན་ན་ཙི་གེ་དུ་སྦྱོར་ཁ་དཀའ་ནི་རེད། དཀའ་ནོ་གི་རྐྱེན་གྱིས་ཆི་རེད་ཟེར་ན་འདི་བྱ་དཀའ་བའི་ཀ་ཕྲེང་གི་རྒྱན་རེད། རྒྱན་གཞན་པ་ཡང་ཡོད་གི་དོ། མཆོད་ཚིག་འདི་ཆི་རེད་ཟེར་ན་དཔེ་ཅན་འདྲ། དཔེ་ཅན་དུ་ཅེ་སྤྱང་སྐད་མཚུངས་ཟེར། མཚུངས་ཟེར་མཚུངས་པ་གསལ་བྱེད་ཀྱི་སྒྲ་ར། འདི་གི་ཆི་རེད་ཟེར་ན་མཆོད་པའི་ཚིག་དང་། ཁི་གི་སྐད་གསང་མཐོན་པོ་ཡིན་ནོ་ར། ཅེ་སྤྱང་གི་སྐད་གཉིས་ཀ་འདྲ་གི་ཟེར། ཁི་གཉིས་ཀྱི་མཚུངས་པ་ཙམ་སྟོན་པ་མ་གཏོགས་ཆི་རེད་ཟེར་ན་ཁི་གཉིས་ཀྱི་མཚུངས་ཆོས་དངོས་སུ་བསྟན་མེད་ཀ། དེ་ནོ་རྐྱེན་གྱིས་ཆི་རེད་ཟེར་ན་དངོས་པོའི་དཔེ་གིས་ཡང་ཆི་རེད་ཟེར་ན་སྤྲས་ཡོད་གི་ཟེར། སྙན་ངག་གི་རྒྱན་འདི་ཆི་རེད་ཟེར་ན། ཞལ་ཤུལ་ངག་དབང་བསྟན་རྒྱམ་གྱི་ཆི་རེད་ཟེར་ན་འགྲེལ་བ་ནང་ན། སྦྱར་བ་སོགས་ཡོན་ཏན་བཅུའི་ནང་ཚན་གྱི་སྙན་པའི་ཡོན་ཏན་ལས་ཤར་ལྷོ་ཐུན་མོང་གི་བཞེད་པའི་ཚིག་ལ་བསྐོར་བའི་རྗེས་ཁྲིད་ཀྱི་རྒྱན་དུ་གསུངས་ཡོད་ཀ། རྒྱན་ཡིན་དུ་གསུངས་ཡོད་ཀ། འོན་ཀྱང་ཆི་རེད་ཟེར་ན་འདི་ལ་སྙན་ངག་འདི་ལ་ཆི་རེད་ཟེར་ན། རྗེས་ཁྲིད་ཀྱི་རྒྱན་ལ་བལྟས་ན་ར་ཆི་རེད་ཟེར་ན་ཆེས་ཆེར་ཁྱད་པར་དུ་འཕགས་པའི་ཆི་རེད་ཟེར་ན་ཡོན་ཏན་ལྡན་གི། དེ་ནོ་རྐྱེན་གྱིས་རྒྱན་དེ་ལྟ་བུ་ཟིག་གི་སྐྱེ་བ་བཞག་བཏང་ན། ཞང་ཞུང་བ་གི་ཆི་རེད་ཟེར་ན་སྙན་ངག་འདི་གི་སྐད་འདྲ་མོ་དོན་འདྲ་མོ་ཙི་གེ་ཟིག་ཉམས་འགྱོ་གི། ཁི་གི་ཆི་རེད་ཟེར་ན་ཉམས་འདྲ་མོ་ཙི་གེ་ཟིག་དམའ་འགྱོ་གི། སྙན་པའི་ཡོན་ཏན་གྱི་ཆི་རེད་ཟེར་ན་རྗེས་ཁྲིད་དེ་ཆི་རེད་ཟེར་ན་སྐྱེས་མའི་མཚུངས་པ་དང་མིང་གཞི་གཅིག་པ་བརྩེགས་པ་དང་ཆི་རེད་ཟེར་ན་དབྱངས་གང་རུང་འདྲ་བ་ཙམ་གྱིས་ཆོག་པ། དེ་ཆི་རེད་ཟེར་ན་སྙན་པའི་ཡོན་ཏན་གྱི་ཆི་རེད་ཟེར་ན་རྗེས་ཁྲིད་ཀྱི་རྒྱན་གྱི་མཚན་ཉིད་དང་ཁྱད་ཆོས་རེད། འོ་ན་འདི་ནས་ཆི་རེད་ཟེར་ན་དེ་ཙམ་དུ་མ་ཟད། ཅ་ཆ་ཅ་ཉ་ཟེར་ཆི་རེད་ཟེར་ན་ཀ་ཕྲེང་གི་རྒྱན་ན་ཆི་རེད་ཟེར་ན་སྦྱར་ཡོད་ཀ། དེའི་མི་ཚད་གི་ཀ་ཕྲེང་གི་རྒྱན་འདི་རིམ་པ་བཞིན་བསྒྲིགས་ནི་མི་ཚད་གི། སྡེ་པ་གཉིས་པ་ར་ཁི་གེ་ཅ་ཆ་ཅ་ཉ་ཡིན་ན་སྡེ་པ་གཉིས་པ་འདི་རིམ་པ་བཞིན་དུ་བསྒྲིགས་ནི་མི་ཚད་གི་ཆི་རེད་ཟེར་ན་རྐང་བ་རེ་རེ་གི་ནང་ན། མིང་གཞི་གཞིར་བཞག་གི་ཆི་རེད་ཟེར་ན་ཅི་ཅུ་ཅེ་ཅོ་ཆི་ཆི་ཆེ་ཆོ་འཇི་འཇུ་ཇེ་འཇོ་ཉི་ཉུ་ཉེ་ཉོ་ཟེར། དབྱངས་ཨེ་ལ་སྦྱར་བའི་ཆི་རེད་ཟེར་ན། སྙན་ངག་གི་རྒྱན་ཡོད་གི། དབྱངས་ཨེ་ལ་ངེས་པའི་ཆི་རེད་ཟེར་ན་རྒྱན་ཡོད་གི། རྒྱན་གྱི་སྦྱོར་ཚུལ་འདི་ལྟ་བུ་ཆི་རེད་ཟེར་ན་བོད་ཀྱི་མཁས་པ་སྔ་མ་ཐམས་ཅད་ཀྱིས། སྙན་ངག་མེ་ལོང་མ་གི་གཞུང་ལུགས་འཕེལ་རྒྱས་གནང་ནོ་གི་ཆི་རེད་ཟེར་ན་མཛད་རྗེས་རླབས་ཆེན་ཟིག་རེད། གཟུགས་ཅན་གྱི་ནང་ནས་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་ཡང་ཡོད་གི། ད་དུང་ཞིབ་ཏུ་བཤད་ན་ཆི་རེད་ཟེར་ན་སྐབས་ལ་ལ་ན་རང་བཞིན་བརྗོད་པའི་རྒྱན། འགའ་ཞིག་ན་ཆི་རེད་ཟེར་ན་བསྡུས་བརྗོད་ཀྱི་རྒྱན་གྱི་ཅང་ནི་ཡང་ཆི་རེད་ཟེར་ན་ཡོད་གི། ད་དེ་ཚོ་ཆི་རེད་ཟེར་ན་ཞིབ་མོ་ཡིན་ནས་ཡེད་དགོས་དོན་མེད་གི། འདི་ལེའུ་གསུམ་པ་ནང་གི་ཆི་རེད་ཟེར་ན་དོན་ཚན་གསུམ་པ་རེད། དེ་ནས་འུ་ཆོས་སློབ་ཚན་གསུམ་པ། ལེའུ་གསུམ་པ་གི་ནང་གི་དོན་ཚན་བཞི་བ་བཤད། དོན་ཚན་བཞི་བ་འདི་ཆི་རེད་ཟེར་ན་ལྷ་ཆེན་གྱིས་དངོས་གྲུབ་སྟེར་མ་ཐུབ། ལྷ་མོ་དབྱངས་ཅན་མ་ཆི་རེད་ཟེར་ན་ལྕེ་ལ་བཀོད་པའི་ཚུལ་ར། འདིའི་ནང་ན་དོན་གྱི་ཆ་ནས་ཡིན་ན་ཆི་རེད་ཟེར་ན་འདི་མོ་ཟིག་གི་རིམ་པ་ལྔ་ཡེད་རྒྱུ་ཡོད་གི། དང་པོ་ཡིན་ན་མགྲིན་བཅུ་གི་ཚིག་ཐམས་ཅད་ལྷ་ཆེན་གྱིས་ཆི་རེད་ཟེར་ན་གོ་ནོ་དེ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་ལྷ་ཆེན་པོས་དངོས་གྲུབ་སྟེར་མ་ནུས་པར་ངོ་ཚ་བར་གྱུར་གྱི་ཚུལ་བསྟན་པ། གསུམ་པ་ཡིན་ན་དབྱངས་ཅན་མགྲིན་བཅུའི་ལྕེ་ལ་བཀོད་པའི་ཚུལ་བསྟན་པ། དེ་ནས་ཆི་རེད་ཟེར་ན་ལྷ་ཆེན་གྱིས་དངོས་གྲུབ་བྱིན་པའི་སྲོལ་བྱས་པ། ལྔ་བ་ཡིན་ན་ཆི་རེད་ཟེར་ན་མགྲིན་བཅུ་ཡིད་ཚིམ་པ་བཅས་འདི་མོ་དོན་ཚན་གྱི་ལ་ཁ་ནས་ཆི་རེད་ཟེར་ན་དོན་གྱི་ལ་ཁ་ནས་སོང་ན་ལྔ་ཡོད་གི། དང་པོ་མགྲིན་བཅུའི་ཚིག་ཐམས་ཅད་ལྷ་ཆེན་གྱིས་ཐོས་པའི་ཚུལ་བསྟན་པ་ར། འདི་ལ་ཞང་ཞུང་བ་གིས་ཆི་རེད་ཟེར་ན་གསུངས་པའི་ཆི་གསུངས་གི་ཟེར་ན། དེ་བོར་ཡིན་ནའང་བྱ་དཀའ་དག་ཐེ་ཚོམ་མེད་པར་སྤྱད་པའི་ཚིག་དེ་ལྟར་དཀའ་ཆད་སྨྲ་བ་ནི། ནེ་ཙོའི་སྒྲོ་ཐུལ་ཅན་གྱིས་ཐོས་ཟེར་ཡོད་ཀ། འདི་ནས་དེ་བོ་ཟེར་གོ་ནོ་སྐད་ཆི་རེད་ཟེར་ན། བརྡ་རྙིང་ཟིག་རེད། ནང་དོན་ཡིན་རུང་ལ་གཉིས་ཀ་ཞིག་ར་ཞིག་རེད། གོ་དོན་ཡིན་ན་ཆི་རེད་ཟེར་ན་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་ཟེར་གོ་ནོ་འདི་གིས། འཆི་བ་མེད་པའི་དངོས་གྲུབ་འདོད་པའི་དོན་དུ། ཡུན་རིང་བོ། རང་གི་རྩ་དང་རྒྱུས་པ་འདི་བྱུང་དེ་དང་པི་ཝང་གི་རྒྱུད་སྐུད་དེ་དང་། ད་ལྷ་ཆེན་དབང་ཕྱུག་ལ་མཆོད་པའི་རོལ་མོ་དྲངས་ཟིག་ དེས་མི་ཚད་ཀྱི་རང་གི་མགོ་བོ་རྣམས་ཀྱང་ཕངས་མེད་དུ་བཅད་དེ་སྦྱིན་སྲེག་གི་རྫས་སུ་བྱིན་པ་སོགས་སུས་ཀྱང་བྱ་དཀའ་བའི་ཆི་རེད་ཟེར་ན་དཀའ་ཐུབ་དེ་ཆི་རེད་ཟེར་ན་སྤྱད་དེ། དེ་སྤྱད་ནས་མི་ཚད། ད་གོང་ནས་འུ་ཆོས་བཤད་མ་ཐག་པ་ཡིན་ན། བཤད་མ་ཐག་པའི་ཆི་རེད་ཟེར་ན་ཇི་སྲིད་གོས་ལ་སོགས་པའི་ཆི་རེད་ཟེར་ན་གསུང་འདི་དག་གི་ཆི་རེད་ཟེར་ན་ཁིར་གི་མཆོད་པ་ཡིན་ཟིག། མཆོད་པ་ཡིན་ནོ་གི། ཁིར་གི་བྱ་དཀའ་བའི་གནས་ཚུལ་དེ་དག། དཀའ་ཐུབ་སྤྱད་པའི་གནས་ཚུལ་དེ་དག། གོང་གསལ་གྱི་ཆི་རེད་ཟེར་ན་ཅ་སྡེ་གི་རྩོམ། དབྱངས་ཨེ་ལ་སྦྱར་བའི་ཆི་རེད་ཟེར་ན་ཅ་སྡེ་གི་རྩོམ་དེ་སྦྱར་ཆི་རེད་ཟེར་ན་ཡར་ར་ཞུས་ནོ་དེ་ད། ཐེ་ཚོམ་མེད་པར་སྤྱད་པའི་ཚིག། ཚ་རྒྱུ་ཚོམ་རྒྱུ་མེད་ལ། སོམ་ཉི་མེད་པ། ཡིད་ལ་ཆི་རེད་ཟེར་ན་ཞེན་ཐག་མི་འཛིན་པ། བློ་སེམས་གཉིས་ཀར་མེད་པའི་སྒོ་ནས་ཆི་རེད་ཟེར་ན་ཐད་ཀར་ཆི་རེད་ཟེར་ན་སྤྱད་པའི་ཚིག། སྨྲས་པའི་ཚིག་ཟེར་གོ་ནོ་ཞིག་ར་ཅིག་རེད། དེ་བཞིན་དུ་ཆི་རེད་ཟེར་ན་སྨྲས་ནོ་གི་ཚིག་འདི་ཐམས་ཅད་དེ་ལྟར་དཀའ་ཆད་སྨྲ་བ་ནི། ཇི་ལྟ་བུའི་སྒོ་ནས་ཆི་རེད་ཟེར་ན་སྨྲ་བ་གི་ཟེར་ན། དཀའ་ཆད་ཟེར་གོ་ནོ་ཐང་ཆད་པ་ར། དཀའ་ཐང་ཆད་པ་ཟེར། ཨོ། ཐང་ཆད་རྒྱུ་ར། དབུགས་ཧལ་ཧལ་གྱི་སྒོ་ནས་ཆི་རེད་ཟེར་ན་ཡར་ར་ཞུས་ཟིག། སུ་ཞུས་ཟིག་ཟེར་ན། ལྷ་ཆེན་པོ་དབང་ཕྱུག་ལ་ཞུས་ཟིག། ལྷ་ཆེན་པོ་དབང་ཕྱུག་ལ་ཞུས་པའི་ཚིག་དེ་དག་ད་ཆི་རེད་ཟེར་ན་སྐབས་འདི་ལ། ནེ་ཙོའི་སྒྲོ་ཐུལ་ཅན་གྱིས་ཐོས། སུས་གོ་སོང་ཟིག་ཟེར་ན། ནེ་ཙོའི་སྒྲོ་ཐུལ་ཅན། ལྷ་ཆེན་དབང་ཕྱུག་གི་མཚན་གྱི་རྣམ་གྲངས་རེད། ཨོ། ནེ་ཙོའི་སྒྲོ་ཐུལ་ཅན་ལྷ་ཆེན་དབང་ཕྱུག་གིས་ད་ཆི་རེད་ཟེར་ན་དེ་ཐམས་ཅད་ཇི་མ་ཇི་བཞིན་ད་ཆི་རེད་ཟེར་ན་གོ་སོང་ཟིག། འདིའི་ནང་ནས་གཙོ་བོ་ཆི་བཤད་གོ་ནི་རེད་ཟེར་ན། ད་གོང་གི་ཆི་རེད་ཟེར་ན་སྲིན་པོ་གི་རྗེ་བོ་ལང་ཀ་མགྲིན་བཅུ་གིས། ངལ་ཐང་ཆད་རྒྱུ་ར་དབུགས་ཧལ་ཧལ་དུ་འབྱིན་པའི་སྒོ་ནས་དེ། ད་ཁྱེད་ཆོ་བ་གི་འདི་མོ་གི་སྒོ་ནས་ཆི་རེད་ཟེར་ན་གསོལ་བ་དང་། འདི་མོ་གི་ཆི་རེད་ཟེར་ན་མཆོད་བརྗོད་ཡེད་ལ། འདི་མོ་གི་ཆི་རེད་ཟེར་ན་དཀའ་ཐུབ་ཡེད་ལ་ཟེར་གོ་ནོ། འདི་གི་གནས་ཚུལ་འདི་བཤད་ནོ་ད་ཆི་རེད་ཟེར་ན་སུས་གོ་སོང་ཟིག་ཟེར་ན་ལྷ་ཆེན་དབང་ཕྱུག་གིས་གོ་སོང་ཟིག་ཟེར་གོ་ནོ་ནང་དོན་འདི། འདིའི་རྒྱན་ཡིན་ན་ཆི་རེད་ཟེར་ན་ཀ་ཕྲེང་གི་རྒྱན་གྱི་ནང་གི་བྱ་སླ་བའི་རྒྱན་རེད། བྱ་སླ་བའི་རྒྱན་རེད། ད་སྡེ་ལ་བསྐོར་ཡོད་ཀ། ཏ་ཐ་ད་ན་ཟེར་ཡོད་ཀ། དེའི་མགོ་ལ་ཆི་རེད་ཟེར་ན་དབྱངས་ཨེ་སྦྱར་ཡོད་ཀ། དེས་ན་དབྱངས་ཨེ་ལ་ངེས་པའི་ཆི་རེད་ཟེར་ན་ཡང་ཀ་ཕྲེང་གི་རྒྱན་རེད། འདི་ཙི་གེ་ཟིག་ཆི་རེད་ཟེར་ན་སྦྱོར་སླ་ནི་རེད། སྦྱོར་སླ་ནོ་གི་རྐྱེན་གིས་འདི་ཆི་རེད་ཟེར་ན། བྱ་སླ་བའི་ཀ་ཕྲེང་གི་རྒྱན་གྱི་ཆི་རེད་ཟེར་ན་ཁོངས་སུ་བཞག་ན་ཧྲ་གི། རྐང་བ་བཞི་བ་གི་ནང་ནས་ཆི་རེད་ཟེར་ན། ནེ་ཙོའི་སྒྲོ་ཐུལ་ཅན་གྱིས་ཐོས་དེ་ཡོད་ཀ། འདི་ཐོས་པའི་ཆི་རེད་ཟེར་ན་བྱ་བ་དེ་གཙོ་བོ་བརྗོད་གོ་གི། དེས་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་ནི་དོན་ཚན་བཞི་བ་གི་ནང་གི་དང་པོ་དེ་གོ་མོ་རེད། གཉིས་པ་ཡིན་ན་ལྷ་ཆེན་པོས་དངོས་གྲུབ་སྟེར་མ་ནུས་པར་ངོ་ཚ་བར་གྱུར་པའི་ཚུལ་བསྟན་པ་དེ་ཡོད་ལ། འདིའི་ནང་ན་ཤོ་ལོ་ཀ་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན། འཆི་བདག་གི་བདུད་དང་འགྲོགས་ཀྱང་མི་འཆི་བ་འདོད་པའི་འབོད་སྒྲོག་གི་ངང་ཚུལ་བསྟན་པ། ཁི་གེ་ཆི་རེད་ཟེར་ན་གཞུང་ནས་ཡིན་ན་འཆི་བདག་གི་བདུད་དང་ལུས་དང་གྲིབ་མ་བཞིན་དུ་འགྲོགས་ཡོད་ནི་ར། ཁྱོད་སྐྱེ་བ་ཟིག་ཡོད་ན་ཆི་རེད་ཟེར་ན་འཆི་བ་ཟིག་ཡོད་ནི་རེད། མི་འཆི་བའི་དངོས་པོ་ཆི་རེད་ཟེར་ན་འཇིག་རྟེན་ན་མི་སྲིད་པ་ཟིག་ར། དེ་ནོ་གི་རྐྱེན་གིས་སྲིན་པོ་གི་རྗེ་བོ་འདི་ཆི་རེད་ཟེར་ན་བླུན་པོ་ཟིག་རེད། རང་གི་དུས་ནམ་ཞིག་གི་ཚེ་ན་ཆི་རེད་ཟེར་ན་ལྔ་བའི་ལམ་དུ་འགྱོ་རྒྱུ་རེད། ཤི་རྒྱུ་རེད། ཤི་རྒྱུ་རེད་དྲ་ར་ད་འོང་ཆི་རེད་ཟེར་ན་ཁི་གེ་ཤི་ན་འདོད་གི་མེད་ལ་ད་འོ་གི་ཟིག། དེས་ན་ད་སྲིན་པོ་གི་ངང་ཚུལ་ཅི་ལྟ་བུ་རེད་ཟེར་ན་བླུན་པོ་ལྟ་བུ་རེད། དེའི་ངང་ཚུལ་བསྟན་པ་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་དབང་ཕྱུག་ངོ་ཚ་བར་གྱུར་པའི་ཚུལ་བསྟན་པ། ལྷ་ཆེན་དབང་ཕྱུག་གིས་ཆི་རེད་ཟེར་ན་ད། མགོ་ནས་ཆི་རེད་ཟེར་ན་ཁྱོས་ང་དངོས་གྲུབ་སློངས་ར་ངས་ཁྱོད་འཆི་བ་མེད་པའི་དངོས་གྲུབ་སྟེར་རེད་ཟེར་ཁི་གེ་ལབ་རྒྱབ་བ་ནི་ར། དེའི་ཕྱིར་སོང་ད་དུང་ད་ཆི་རེད་ཟེར་ན་ཁྱོས་ཁྱོད་འདི་མོ་གི་ཆི་རེད་ཟེར་ན་བ་གི་དཀའ་བ་ཟིག་སྤྱད་ལས། སྡུག་མྱོང་ང་ཟིག། དེས་ན་ད་ཁྱོས་ང་ཆི་རེད་ཟེར་ན་དངོས་གྲུབ་སྟེར་དགོས་ག་ཟེར། དངོས་གྲུབ་དངོས་སུ་སློང་བཏང་ནས་སྐབས་དེ་ལ་ཁི་གེ་སྟེར་རྒྱུ་གི་ནུས་པ་མེད་སོང་ནི། ནུས་པ་མེད་ལས་ད་ཆི་རེད་ཟེར་ན་ངོ་ཚ་དང་ནི། འདི་མོ་ཆི་རེད་ཟེར་ན་ཤོ་ལོ་ཀ་གཉིས་ཀྱི་སྒོ་ནས་བསྟན་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན། རྟག་ཏུ་འཚེ་བྱེད་རྟ་དམར་ཅན། ཡིད་འགྲོའི་སྲོག་གི་བཞོན་པ་སྟེ། འདི་དང་འགྲོགས་པའི་འབོད་སྒྲོག་སྲོག། ཉལ་འགྲོ་འོད་མའི་རེ་བ་དེ་ཟེར་གོ་ནོ། ཞང་ཞུང་བ་གིས་ཆི་རེད་ཟེར་ན། གསུངས་ར། འདིའི་གོ་དོན་ཆི་ཟིག་རེད་ཟེར་ན། དུས་རྟག་ཏུ། དུམ་བུའི་འབྲས་བུ་ནེ་ཙོ་ཡི། གཤོག་པའི་གོས་ལྗང་སྟོད་གཡོགས་ཅན། གེ་སར་ནུ་འབུར་འདྲེན་དག་གི། སྲིན་རྗེའི་རྐང་སྟེགས་ལྷུར་ལེན་ནོ་ཟེར་གོ་ནོ། གན་རེད། མགྲིན་བཅུ་གི་ཆི་རེད་ཟེར་ན་ཁིར་གི་སེམས་འདི། ཁེངས་པ་གིས་ཆི་རེད་ཟེར་ན་སྦག་གོ་ནི། ང་རྒྱལ་སྐྱེ་ཡོད་ནོ་གི་ཆི་རེད་ཟེར་ན་ངང་ཚུལ་དེ་སྟོན་གོ་ག། དེའི་གོ་དོན་ཆི་ཟིག་རེད་ཟེར་ན། དུན་ཏ་ཟེར་གོ་ནོ་ཆི་རེད་ཟེར་ན་ལྗོན་ཤིང་ཟིག་གི་མྱིང་རེད། ལྗོན་ཤིང་དུན་ཏ་གི་ཆི་རེད་ཟེར་ན་འབྲས་བུ། ད་སེམས་ཅན་ཐམས་ཅད་ལ་གནོད་ཅིང་འཚེ་བར་བྱེད་པའི་རྟ་དམར་ཅན། རྟ་དམར་ཅན་ཟེར་གོ་ནོ་འདི་འུ་ཆོས་མགོ་མགོ་བཤད་དང་། མེ་དང་མེ་ལྷ། རླུང་དང་རླུང་ལྷ་ཟེར་གོ་ནོ། འདིའི་སྐབས་འདི་ཆི་རེད་ཟེར་ན་རླུང་ལ་གོ་རྒྱུ་རེད། རླུང་གི་དོན་རེད། རྟ་དམར་ཅན། སུས་ཀྱང་བཟློག་པར་དཀའ་བའི་སྐྱེ་བ་དང་རྒ་བ། ན་བ། རྒུད་པ། འཆི་བ། འདི་མོ་ཆི་རེད་ཟེར་ན་རིམ་པ་ལྔ་ཅིག་ཡོད་ཀ། འོ། འདིའི་ཆི་རེད་ཟེར་ན་སྐྱེ་རྒ་ན་འཆི་གི་བྱེད་པོ་དེ་གང་རེད་ཟེར་ན་རླུང་རེད། རླུང་འདི་གིས་ཆི་ཟིག་ཡེད་གོ་གི་ཟེར་ན། དུས་རྟག་ཏུ་སེམས་ཅན་གྱི་ཆི་རེད་ཟེར་ན་ཚེ་སྲོག་འདི་ལ་གནོད་ཅིང་འཚེ་བར་བྱེད་པ། འདི་མོ་གི་ཆི་རེད་ཟེར་ན་བདག་ཉིད་ཅན་ཟིག་རེད། དེ་ལྟ་བུའི་རླུང་དེ་གི་ཡིད་འགྲོ་ཟེར། སེམས་ཀྱི་ཆི་རེད་ཟེར་ན་རྟ་འདྲ་མོ་རེད། ཁིར་གི་རྟ་འདྲ་མོ་རེད། ཁིར་གི་སྲོག་གི་ཆི་རེད་ཟེར་ན་སྲོག་ག་གནོད་འཚེ་ཡེད་གོ་ནོ་གི་རླུང་འདི་ཅི་ལྟ་བུ་རེད་ཟེར་ན། སེམས་ཅན་ཐམས་ཅད་དམྱལ་བ་བཟང་རྒྱུ་གི་ཆི་རེད་ཟེར་ན་དམྱལ་བ་ཆེ་རྒྱུ་གི་རྟ་ལྟ་བུ་ཟིག་རེད། ཉེ་བ་འཇུག་དགོས་ན་ཆི་ཟེར་ན་རྟ་དེ་ལ་ཞོན་དགོས་གི། རླུང་གི་རྟ་དེ་ཞོན་དགོས་གི་ཟེར་གོ་ནོ་ནང་དོན་འདི་རེད། སྲོག་ལ་འཚེ་བ་དང་རྒོལ་བྱེད་པའི་རླུང་གི་བཞོན་པ་འདི་དང་། ལྷན་ཅིག་ཏུ་འགྲོགས་པའི་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་ཀྱི་སྲོག་འདི་ཆི་རེད་ཟེར་ན། ཆུ་བོ་གི་རྒྱུན་དང་འདྲ་བར་སྐད་ཅིག་ཙམ་ལ་ཡང་ཆི་རེད་ཟེར་ན། སྡོད་པ་མེད་པ། རྒྱུན་དུ་གཡོ་བ། ཁི་གེ་ཆི་ན་གཡོ་བའི་རང་བཞིན་ཅན་ཟེར་ར། སྐད་ཅིག་ཙམ་ལ་ཡང་ཆི་ཟེར་ན་མི་སྡོད་པར་འཆི་བདག་གི་རྒྱ་མཚོ་ནང་ང་ཆི་ཟེར་ན་བཞུར་གི་བསྡད་ཡོད་གི་ར། འོན་ཀྱང་སྲིན་པོ་གི་རྒྱལ་པོ་འབོད་སྒྲོགས་འདི་གིས་ཆི་རེད་ཟེར་ན་རང་གི་ཚེ་སྲོག་གི་ཆུ་བོ་དེ་ཡང་ཆི་རེད་ཟེར་ན་གཡོ་བ་མེད་པར་ཤིན་ཏུ་བརྟན་པོར་གནས་པ་ལ་ཆི་རེད་ཟེར་ན་རེ་བ་ཡེད་གོ་གི། དེས་ན་ཆི་རེད་ཟེར་ན་སྲིན་པོ་འདི་ད་བླུན་པོ་ཟིག་རེད་ལ་ཟེར་ནོ། ཁིར་གི་ངང་ཚུལ་དེ་བསྟན་ཡོད་ནི། དེའི་དེ་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཆི་རེད་ཟེར་ན་སྒྲ་ཟིག་ཡོད་ཀ། འདི་གི་ནུས་པ་ཆི་རེད་ན་འུ་ཆོས་མ་ནང་ནས་ཤོ་ལོ་ཀ་གཞུག་མ་གི་ནང་ནས་ད་བཤད། འོ་ན་འདི་ཚིག་གཅིག་གི་ཆི་རེད་ཟེར་ན་འདི་ནས་ནང་དོན་བཤད་ན་ཆི་མོ་ཟིག་རེད་ཟེར་ན། ཨོ། ད་ཁྱོད་ཆི་རེད་ཟེར་ན། རླུང་འདི་ཆི་རེད་ཟེར་ན་མྱི་ཐམས་ཅད་ཀྱི་ཚེ་སྲོག་གནོད་པར་བྱེད་པའི་ཆི་རེད་ཟེར་ན་བདག་ཉིད་ཅན་ཟིག་རེད། འདི་བདག་ཉིད་ཅན་འདི་དང་འགྲོགས་ཡོད་གི། སྐད་ཅིག་ཉི་མའི་ཙམ་ལ་ཡང་ཆི་རེད་ཟེར་ན་བ་གི་ཁྱོད་རྒུད་ལ་ཁྱོའི་ཚེ་སྲོག་དེ་ཆི་རེད་ཟེར་ན་གནོད་པ་ཡིན་ནས། དེ་ནམ་ཞིག་གི་ཚེ་ན་ཁྱོད་བ་གི་ཤི་འཇུག་རྒྱུ་རེད། ཤི་འཇུག་རྒྱུ་རེད་དྲ་ར། སྲིན་པོ་གི་རྒྱལ་པོ་གིས་ཆི་རེད་ཟེར་ན་དེ་མ་རྟོགས་པ། ངང་ཚུལ་དེ་མ་རྟོགས་པ། རང་བཞིན་དེ་མ་རྟོགས་པ་དེ་དང་ད་ཆི་རེད་ཟེར་ན་ཁོ་མི་ཤི་རྒྱུ་ན་རེད། ཁོ་འཆི་བ་མེད་པའི་དངོས་གྲུབ་ཟིག་ད་ཅིག་གི་སྟེར་ཐུབ་རྒྱུ་རེད་འདོད་ད་གོ་ཟེར་ནོ། ད་ཁིར་གི་ཆི་རེད་ཟེར་ན་བསམ་བློ་གི་ངང་ཚུལ་རང་བཞིན་དེ་མོ་ཟིག་རེད། དེ་ན་ད་བླུན་པོ་རེད་ཟེར་གོ་ནོ་གི་ནང་དོན་དེ་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདིའི་རྐང་བ་དང་པོ་གི་ནང་ནས་ཆི་རེད་ཟེར་ན་མྱི་རྣམས་ཀྱི་སྲོག་ལ་རྟག་ཏུ་འཚེ་བར་བྱེད་པའི་ནི། བྱེད་པའི་བྱེད་པོ་ནི་ཆི་རེད་ཟེར་ན་རླུང་ཡིན་དུ་ཟེར་བཤད་དུག་ག། དེ་ནི་འུ་ཅག་གི་རང་བཞིན་བརྗོད་པའི་རྒྱན་འདྲ། ཡིན་འདྲའི་སྲོག་གི་བཞོན་པ་དུ་ཟེར་བརྗོད་དུག་ག། སྐྱེ་འཆིའི་བྱེད་པོ་རླུང་དེ་ཆི་རེད་ཟེར་ན་བཞོན་པ་གི་གཟུགས་སུ་བཀོད་བཏང་དུག་ག། བཞོན་པ་གི་གཟུགས་སུ་བཀོད་བཏང་དུག། དེས་ན་ཆི་རེད་ཟེར་ན་གཟུགས་ཅན་གྱི་རྒྱན་རེད། དེ་ལ་བཞོན་མཁན་ནི་སྲོག་ཡིན་པ་གོ་བའི་ཆི་རེད་ཟེར་ན་གཟུགས་ཅན་ལས་བསྡུས་པའི་གཟུགས་ཅན་གྱི་རྒྱན་འདྲ། འདི་ཆི་རེད་ཟེར་ན་སྲོག་གི་བཞོན་པ་ཟེར། སྲོག་དེ་ཆི་རེད་ཟེར་ན་བཞོན་པ་གི་གཟུགས་སུ་བཀོད་ནི་མ་རེད། སྲོག་གི་བཞོན་པ་ཟེར། སྲོག་གི་བཞོན་པ་གི་གཟུགས་སུ་བཀོད་ནི་མ་རེད། རླུང་གི་ཆི་རེད་ཟེར་ན་བཞོན་པ་གི་གཟུགས་སུ་བཀོད་ནི། རླུང་གི་བཞོན་པ་གི་གཟུགས། རྟ་དམར་ཅན་གྱི་ཆི་རེད་ཟེར་ན་བཞོན་པ་གི་གཟུགས་སུ་བཀོད་ནི་རེད། དེས་ན་ཆི་རེད་ཟེར་ན་རྟ་དམར་ཅན་དང་བཞོན་པ་གི་བར་གི་ཆི་རེད་ཟེར་ན་དྲུག་སྒྲ་བསྡུས་ཡང་བཏང་ཟིག། དེ་ནོ་ཅང་གི་བསྡུས་པའི་གཟུགས་ཅན་གྱི་རྒྱན་དུ་ཟེར། འདི་དང་འགྲོགས་པའི་འབོད་སྒྲོགས་སྲོག་ཟེར་གོ་ནོ་འདི་ཆི་རེད་ཟེར་ན། དེ་གི་ཁྱད་ཆོས་དང་དེ་གི་ངང་ཚུལ་གཙོ་བོར་བརྗོད་གོ་གི། དེས་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། ཨོ། སྲོག་དེ་ཆི་རེད་ཟེར་ན་ཉལ་འགྲོ་ཟེར་གོ་ནོ་ཆུ་བོ་གི་དོན་དག་ར། ཨོ། ཉལ་འགྲོ་ཆུ་བོ་གི་གཟུགས་སུ་བཀོད་བཏང་ཟིག། དེས་ན་དྲུག་སྒྲ་བ་གི་བསྡུས་བཏང་ཟིག། འདི་ནི་ཆི་རེད་ཟེར་ན་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དེ་ནས་འུ་ཆོས་གཉིས་པ་བཤད། དབང་ཕྱུག་ངོ་ཚ་ནོ་གི་ཆི་རེད་ཟེར་ན་གནས་ཚུལ་ར། ཕྱུགས་ཀྱིས་བདག་པོའི་ས་འཛིན་བརྡུངས། བ་སྤུའི་རྩྭ་ལྗང་གཟིམ་མལ་དུ། རབ་ཏུ་མྱོས་ཉིད་ཟིལ་པ་ནི། ངོ་ཚའི་གསེར་གྱིས་བཅིངས་པ་ཉིད་དུ་ཟེར་ཡོད་ཀ། འདིའི་གོ་དོན་ཆི་ཟིག་རེད་ཟེར་ན། སྲིན་པོ་གི་རྒྱལ་པོ་ལང་ཀ་མགྲིན་བཅུ་གིས། སྟེར་དཀའ་བའི་དངོས་གྲུབ་དེ་ཆི་རེད་ཟེར་ན་བསླངས་ཟིག། དེ་བསླངས་ནོ་གི་སྐབས་འདི་ལ། ཕྱུགས་ཀྱི་བདག་པོ་ཟེར་གོ་ནོ་ལྷ་གི་གནག་ཕྱུགས་ཐམས་ཅད་ཀྱི་བདག་པོ་རེད། འདི་གི་ཕྱུགས་ཀྱི་བདག་པོ་ཟེར་གོ་ནོ་འུ་ཆོས་ད་སྐབས་འཇིག་རྟེན་མི་ཡུལ་གི་ཆི་རེད་ཟེར་ན་རྟ་ནོར་ལུག་འདི་ཐམས་ཅད་ཀྱི་ཕྱུགས་ཀྱི་དོན་མ་རེད། ལྷ་གི་ཡུལ་གི་ཆི་རེད་ཟེར་ན་ཕྱུགས་ཐམས་ཅད་ཀྱི་བདག་པོ་རེད། ཨོ། ལྷ་གི་ཕྱུགས་ཐམས་ཅད་ཀྱི་ཆི་རེད་ཟེར་ན་བདག་པོར་གྱུར་པའི་ལྷ་ཆེན་པོ་དབང་ཕྱུག་གི། བདག་པོ་ཡིན་ན་ཆི་རེད་ཟེར་ན་ཕྱུགས་ཀྱི་བདག་པོ་ཟེར། ལྷ་ཆེན་དབང་ཕྱུག་གི་མཚན་གྱི་རྣམ་གྲངས་རེད་ཁིར་གི། ཨོ། དབང་ཕྱུག་འདི་གིས་ས་འཛིན་བརྡུངས། ཨོ། ས་གཞི་ཆེན་པོ་གི་ཆི་རེད་ཟེར་ན་གདོང་འདིའི་ངོ་ལ། ངོ་ལ་བཞིན་རས་ལ་གདོང་ཟེར་གོ་ནོ་བཞིན་རས་གི་གདོང་དེ་རེད། འདི་གི་ཆི་རེད་ཟེར་ན་བཞིན་རས་འདི་ལ། ཆི་ཟིག་སྐྱེས་ཡོད་གི་ཟེར་ན་བ་སྤུ་སྐྱེས་ཡོད་གི། བ་སྤུ་འདི་ཅི་ལྟ་བུའི་བ་སྤུ་ཟིག་རེད་ཟེར་ན་རྩྭ་ལྗང་ཁུ་ལྟ་བུའི་བ་སྤུ་ཟིག་རེད། ས་གཞི་གི་ངོ་ན་རྩྭ་ལྗང་ཁུ་སྐྱེས་ཡོད་ནོ་ར་དབང་ཕྱུག་གི་གདོང་ན་ཆི་རེད་ཟེར་ན་བ་སྤུ་སྐྱེས་ཡོད་ནོ། དེ་གཉིས་ཀ་ཆི་རེད་ཟེར་ན་འདྲ་གི་དེ་ཟེར་གོ་ནི། དེ་ལྟ་བུའི་གཟིམ་མལ་དུ། གཟིམ་ཟེར་ན་ར་མལ་དུ། མལ་ཟེར་ན་ར་གཟིམ་རེད། གཟིམ་ཟེར་ནོ་མལ་གི་བྱེད་ས་ར། གཟིམ་མལ་དུ་དེ་གི་ཆི་རེད་ཟེར་ན་ཉལ་སའི་ནང་ང་དེ་ཟེར་གི་རེད། རབ་ཏུ་མྱོས་ཉིད་ཟིལ་པ་ནི། ཨོ། ད་གཉིད་སྟུག་པོ་ཁུག་ལས་གཉིད་ཞིམ་པོ་ཁུག་ཡོད་ནོ་གི། རྐྱེན་གིས་ཆི་རེད་ཟེར་ན་གདོང་གི་བ་སྤུ་གི་ཐོག་ཆི་རེད་ཟེར་ན་རྔུལ་ཆུ་གི་ཐིགས་པ་འདི་ཆི་རེད་ཟེར་ན་འགོས་བཏང་ཟིག། ཨོ། དཔེར་ན་ཅི་ལྟ་བུ་རེད་ཟེར་ན་ས་གཞི་གི་ངོ་ན་སྐྱེས་ཡོད་ནོ་གི་རྩྭ་ལྗང་ཁུ་གི་ངོ་ཆི་རེད་ཟེར་ན་ཟིལ་པ། ཟིལ་པ་འདི་འགོས་བཏང་ནི་ལྟ་བུ། ཟིལ་པ་གི་ཐིགས་པ་འདི་ཆགས་བཏང་ནི་ལྟ་བུ་རེད། འདི་ཆི་ཟིག་ག་ཆི་རེད་ཟེར་ན་ཆགས་ནི་རེད། དེའི་རྒྱུ་མཚན་ཆི་ཟིག་གི་དོན་དག་རེད་ཟེར་ན། ངོ་ཚའི་སེར་བུ་ཡིས་བཅིངས་པ་ཉིད། ད་དངོས་གྲུབ་སྟེར་རྒྱུ་གི་ཆི་རེད་ཟེར་ན་མཐུ་ནུས་མེད་སོང་ཟིག་ག་ཁིར་གི། མཐུ་ནུས་མེད་སོང་ན་ད་སྐབས་དེ་ཁིར་གི་ཁྱོད་ཙི་ར་སྟེར་རྒྱུ་མེད་གི། སྟེར་རྒྱུ་མེད་ན་ད་ངོ་ཚ་བཏང་ཟིག། ངོ་ཚ་བཏང་ད་ཆི་རེད་ཟེར་ན་ངོ་རྔུལ་ལངས་བཞག་གི། མགོ་རྔུལ་ལངས་བཞག་གི། ངོ་ན་སྐྱེས་ཡོད་ནོ་གི། ར་ཆི་རེད་ཟེར་ན་རྔུལ་ཆུ་གི་ཟིལ་པ་འདི་ད་ཆི་རེད་ཟེར་ན་ཐིགས་པ་རྗེན་མར་ཆི་རེད་ཟེར་ན་འདི་ལོག་གི། དེ་ཆི་རེད་ཟེར་ན་སེར་བུས་བཅིངས་པ་ཉིད་ཟེར་ག། ངོ་ཚ་བའི་སེར་གི་དབྱུག་གིས། ད་འོད་ལམ་ལམ་ཆི་རེད་ཟེར་ན་འཁྱུག་གོ་གི་ཟེར་གོ་ནོ་ནང་དོན། ལྟ་བུའི་ཚིག་གཅིག་ཏུ་བསྡུས་ནས་བཤད་ན་ཆི་བཤད་གོ་ནི་རེད་ཟེར་ན། ཨོ། འཆི་བ་མེད་པའི་དངོས་གྲུབ་དེ་ལྟ་བུ་ཟིག་ཆི་རེད་ན་སྲིན་པོ་གི་རྒྱལ་བོ་ལང་ཀ་མགྲིན་བཅུ་གིས་ལྷ་ཆེན་དབང་ཕྱུག་ག་བཏང་རིས་ཐ་ཚོ། ད་ལྷ་ཆེན་དབང་ཕྱུག་ག་དེ་སྟེར་རྒྱུ་གི་ནུས་པ་མེད་ལ་ཁྱེར་སོང་། ངོ་ངུ་ནང་བཞག་ཆི་རེད་ན་ད་ངོ་ཚ་ཡི་ངོ་ཟོག་དམར་རི་ལོག་བསྡད་གི། ངོ་ཆི་རེད་ན་བ་སྤུ་ཐམས་ཅད་གི་མགོ་ན་ཟོ་ཆི་རེད་ན་རྔུལ་ཆུ་ཆུ་ཡི་བསྡད་གི་ནང་དོན་འདི་རེད། འདི་ནས་འུ་ཆོས་སྙན་ངག་གི་རྒྱན་བཤད་མྱོང་རེད། ལྗོན་ཤིང་ཏུན་ཏ་གི་ཆི་རེད་ན་འབྲས་བུ་ད་ཕྱུགས་ཀྱི་བདག་པོས་ས་འཛིན་གདོང་། ཕྱུགས་ཀྱི་བདག་པོ་གི་ཆི་རེད་ན་གདོང་འདི་ཆི་རེད་ན་ས་འཛིན་གི་ཆི་རེད་ན་གཟུགས་སུ་བཀོད་བཏང་ཟིག་ས་འཛིན་གདོང་དེ་ཟེར་བར་གི་ཆི་རེད་ན་དྲུག་སྒྲ་བསྡུས་ཡང་དང་། དེས་ན་ཆི་རེད་ན་བསྡུས་པའི་གཟུགས་ཅན་གྱི་རྒྱན་ཟེར་གི། འོན་ཀྱང་འདི་ནས་མཉམ་འཇོག་དགོས་ས་ཟིག་ཡོད་ནི། གདོང་གི་ས་འཛིན་ཟིག་ཟེར་གྱི་ན་ཆི་རེད་ཟེར་ན་དཔེ་ཅན་ངོ་མ་གང་རེད་ཟེར་ན་གདོང་ར། དཔེ་གང་རེད་ཟེར་ན་ས་འཛིན་རེད། འདི་ནས་དཔེ་དང་དཔེ་ཅན་གཉིས་ཀ་ཆི་རེད་ན་གོ་ལྡོག་ཡང་དང་། འདི་ལྟ་བུའི་རིགས་པ་འདི། གཟུགས་རྒྱན་གྱི་གཞུང་ལུགས་ཀྱི་ནང་ན་ཆི་རེད་ན་གསུངས་མེད་གི། སློབ་དཔོན་དཎྜི་གི་ཆི་རེད་ཟེར་ན་གཞུང་ལུགས་ཀྱི་ནང་ན། གཟུགས་རྒྱན་ན་ཆི་རེད་ཟེར་ན་འདི་ལྟ་བུ་གི་རྒྱན་ཡོད་དེ་ཆི་རེད་ན་གསུངས་མེད་གི། འོན་ཀྱང་དཔེ་རྒྱན་གྱི་སྐབས་ཆི་རེད་ཟེར་ན་གསུངས་གི། ལྡོག་པའི་དཔེ་ཟེར་བའི་འུ་ཆོ་སྔོན་ཆད་བསླབ་མྱོང་ནི་ར། དེ་ལྟ་བུ་གི་རིགས་པ་འདི་ཁྱེར་ཡོང་ངས་ཆི་རེད་ཟེར་ན་ས་འཛིན་གདོང་ཟེར་ཆི་ཟིག་རེད་ཟེར་ན། ཁུ་གི་སྲིན་པོ་གི་རྒྱལ་བོ་ལང་ཀ་ནོ་སྐད་ན་ཆི་རེད་ཟེར་ན་ཚུལ་གཞན་ན། འདི་ལ་ཡང་ཆི་རེད་ཟེར་ན་ལྡོག་པའི་གཟུགས་ཅན་ཟེར་མྱིང་ཟིག་མི་འདོགས་ཐབས་མེད་རེད། མ་གཞི་ནས་ཆི་རེད་ཟེར་ན་དཔེ་ཅན་གདོང་རེད། དཔེ་ས་གཞི་རེད། ད་སྐབས་ཀྱི་སྐབས་འདི་ལ་ས་འཛིན་གདོང་དེ་ཟེར་དཔེ་ཅན་དང་དཔེ་གཉིས་ཀ་ཆི་རེད་ན་གོ་ལྡོག་ཡང་དང་འདུག་ཡ།